ཡ་ད་དེ་ཉིད་ཡིན་ཟེར། ད་དཔེར་ན་ཆ་བཞག་ན་ད་ལྟ་འདི་ཆགས་ར་དེ་ཉིད་ཟེར་ཡ་ཅིག་ད་དེ་ཅིག་གོང་དུ་ཞུས་པ་ནང་བཞིན་རེད། རང་གི་ངོ་བོ་སྟོན་པ་སྟོན་པའི་ད་དེ་ལ་ཡ་ཁྱབ་ཆེ་ཆུང་རེ་ཅིག་བསམ་བློ་བཏང་བས་ན། ད་ལྟ་མཁས་པ་སོ་སོ་གི་བཞེད་ཚུལ་མི་འདྲ་བ་གཉིས་ཡོད་ཚད་གཉིས་ཀ་ང་ཚོ་བེད་སྤྱོད་བཏང་དགོས་དང་བི་གས་ཅིག་ལག་ལེན་བཀལ་དགོས་ཡ་ཅིག་རེད། བཀལ་དགོས་ཡ་ཅིག་རང་གི་ངོ་བོ་བདེན་པ་སྟོན་པའི་གི་དེ་ཉིད་ཡིན་པས་ན། བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཡིན་དགོས་ཀྱི་མི་འདུག་ཡིན་དགོས་ཀྱི་མ་རེད། ད་དེ་ཉིད་གཉིས་ནང་ནས་ཁྱབ་ཆེ་ཆུང་རེ་ཅིག་བསམ་བློ་བཏང་བས་ན། ཨ་ནི་སྒྲ་དེའི་གཞུང་ནས་བཤད་པའི་གི་ཨ་ནི་རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཟེར་ཡ་དེ་ཁྱབ་ཆེ་གི་རེད། གང་ཡིན་ཟེར་ན་དེ་ཉིད་ཡིན་ན་རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཡིན་པས་ཁྱབ། དེ་ཉིད་ཡིན་ན་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཡིན་པས་ཁྱབ་པ་ཡོད་མ་རེད། མ་སང་རང་གི་ངོ་བོ་བདེན་པ་སྟོན་པ་ལ་ཡིན་གཅིག་མིན་གཅིག་རང་གི་ངོ་བོ་དེ་ཅི་ཡི་ལ་དོན་བྱ་བའི་གཞི་སྔ་མ་དེ་བྱ་བའི་ཡུལ་དང་བྱ་བ་དེ་འདྲ་ཡིན་དགོས་ཀྱི་མ་རེད། ཡིན་དགོས་ཀྱི་མ་རེད། བྱས་ཙང་རང་གི་ངོ་བོ་དྲང་པོ་དྲང་བཞག་བརྗོད་པའི་གི་ནང་དོན་ཅིག་ལ་ཡ་དེ་ཉིད་ཀྱིས་གསུངས་དགོས་ཙང་དེ་བྱ་ལས་ངོ་བོ་ཐ་མི་དད་པ་ཡིན་དགོས་ཀྱི་མ་རེད། ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད། བྱས་ཙང་རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཡིན་ན་ཨ་ནི་ཁོ་ཅིག་བྱ་ལས་ངོ་བོ་ག་ཚད་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཡིན་ན་རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཡིན་པས་ཁྱབ། རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཡིན་ན་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཡིན་པས་མ་ཁྱབ་ཅེས། གང་ལྟར་དེ་གཉིས་ཀ་དེ་ཉིད་རེད་ཟེར་ན་དེ་ཉིད་རེད། གཉིས་ཀ་དེ་ཉིད་རེད། ད་ཁྱབ་ཆེ་ཆུང་ཅིག་ཡོད་རེད་པས་ཟེར་ན་ཁྱབ་ཆེ་ཆུང་ཅིག་ཏན་ཏན་ཡོད་རེད། ཁྱབ་ཆེ་ཡ་དེ་ག་རེ་ཟེར་ན་རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཟེར་ཡ་དེ་ཁྱབ་ཆེ་ཡ་རེད། ཁྱབ་ཆེ་སྟངས་ག་རེ་ཟེར་ན་དེ་ཡང་དེ་རེད། བྱ་ལས་ངོ་བོ་ཐ་མི་དད་པ་སྟོན་པའི་དེ་ཉིད་ཟེར་ཡ་དེ་ཡང་རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་རེད། རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཟེར་ཡ་དེ་བྱ་ལས་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཡོད་རེད། བྱ་ལས་མ་ཡིན་པའི་གི་ཨ་ནི་པའི་རང་གི་ངོ་བོ་ཙམ་བདེན་པ་སྟོན་པའི་དེ་ཉིད་དེ་འདྲས་ཡོང་གི་རེད། དེ་ཡིན་དུས་དེ་འདྲས་ཅིག་ཁྱད་པར་ཅིག་ཏན་ཏན་ཡོང་གི་འདུག་ད་དེ་ཉིད་ཟེར་ཡ་དེ། དེ་ཉིད་ཟེར་ཡ་དེ་ཏོག་ཙམ་ཅིག་ཕ་གི་ཅིག་གཞུང་དེ་འདྲའི་ནང་ལ་དེ་ཉིད་ཟེར་ཡ་ནང་དོན་ཏེ་ཏོག་ཙམ་ལྕགས་སྲིན་པོ་རེ་ཅིག་ཡོད་ཅེས་གསུངས་གནང་གི་རེད། ལྕགས་སྲིན་པོ་རེ་ཅིག་གསུངས་གནང་གི་རེད། ཡིན་ནའི་དེ་ལྕགས་སྲིན་མ་སྲིན་ཟེར་ཡ་དེ་སོ་སོ་ཕ་གི་ཐུགས་སྣང་དང་འབད་བརྩོན་ག་ཚོད་ཀྱི་ཕ་གི་ནུས་པ་ཆེ་ཆུང་ཅིག་བཏང་མ་བཏང་ཅིག་ཁྱད་པར་འགྲོ་གི་རེད་བ། ཕ་གི་དོ་སྣང་ཤུགས་ཆེན་པོ་ཅིག་སྤྲད་མེད་ན་ལྕགས་སྲིན་པོ་ག་གེ་མེད་ནའི་ལས་ཁོ་རང་ལ་ད་དཀའ་ངལ་ཞེ་པོ་ཆགས་ཚར་རེད། དོ་སྣང་འབད་བརྩོན་ག་ཚོད་ཀྱི་ནུས་པ་ཤུགས་ཆེན་པོ་ཞིག་སྤྲད་པ་ཡིན་ནའི་ག་ཚོད་ལྕགས་སྲིན་པོ་རེད་ཟེར་བྱས་སྐད་བརྒྱབ་དེ་ནས་ལས་ཕར་ཕྱོགས་ལ་དཀའ་ངལ་ཡོང་ཡོད་མ་རེད། ཕར་ཕྱོགས་ལས་སླ་པོ་ཆགས་འདུག་ཡིན་དུས་དོ་སྣང་ཅིག་སྤྲད་པ་ཡིན་ན་གང་ལྟར་སོ་སོས་དོ་སྣང་བྱས་མ་བྱས་དང་ཕ་གི་ཅིག་འབད་བརྩོན་གནང་མ་གནང་འདི་ཁྱད་པར་འགྲོ་གི་རེད་ད། ཡ་ཁྱེད་རང་ཚོ་ངས་དེ་ནས་མར་དེ་ཉིད་ཞུས་དུས་སྒོ་ནས་ཨའོ་དེ་ཉིད་དེ་མཁས་པ་སོ་སོས་ཏོག་ཙམ་ཅིག་དཀའ་བའི་གནས་རེ་ཅིག་བརྩི་གི་ཡོད་པ་འདྲ། གསུང་གི་ཡོད་པ་འདྲ། དེ་གསུངས་ན་ང་ལས་ཁག་པོ་ཆགས་མེད་འགྲོ་བསམ་བྱས་ཕ་གི་ནམ་སང་བློར་ཞུམ་བྱས་ཕྱི་རྟིང་ཞུ་སྲིད་གནང་རྒྱུ་ཡོད་མ་རེད། ད་ལྟོས་ད་དེའི་ཐོག་ལ་ངས་རིག་པ་ཞིག་བསྒྲིམས་བྱས་ཡང་ཅིག་ཡག་པོ་ཅིག་བྱས་ན་མ་གཏོགས་བསམ་བསམ་རེ་བྱས་ཅིག་གྲ་སྒྲིག་རེ་ཞིག་གནང་དགོས་རེད་མ་གཏོགས་ཕར་ཕྱི་རྟིང་ཞུ་རྒྱུ་ཡོད་མ་རེད་ད། འོ་ཡང་ད་འདུག་སེ་བྱས། ད་དཔེར་ན་ཆ་བཞག་ན་དཔེ་གཅིག་གི་ཐོག་ནས་ཨ་ལས་དེ་ཉིད་ཅིག་ལབ་བྱས་ཨ་ནི་དེ་ཉིད་དཔེ་བཟོ་སྟངས་ལ་ད་རིགས་ད་ཅིག་ཕལ་ཆེར་རྣམ་པ་མི་འདྲ་བ་དྲུག་ཆགས་ཀྱི་འདུག་རིགས་མི་འདྲ་བ་དྲུག་དེ་ཡང་སྡེ་ཚན་རེ་རེ་ནང་དེ་ཉིད་དཔེ་ད་རྫོགས་རྒྱུ་ཁྱོན་མེད་མཁན་དེ་འདྲ་རེད། རྫོགས་རྒྱུ་ཁྱོན་མེད་མཁན་དེ་འདྲ་རེད། རེད་བ། ད་ཡིན་ནའི་ཨ་ལས་སྔོན་ལ་ཡང་ང་ཚོས་གཅིག་པུ་དཔེ་མཚོན་གཅིག་ཞུས་པ་ཡིན་ན་ཨ་ལས་དཔེར་ན་ཆ་བཞག་ན། ཡང་ད་དཔེར་ན་ད་ང་ཚོ་ཁ་སྐད་ནང་ལ་ཡང་ཨ་ནི་ཡར་རྒྱས་ཕྱིན་ཡིན་ཟེར་ཡ་ཞིག་ཁ་སྐད་ནང་ལ་ཡར་རྒྱས་ཕྱིན་པ་རེད་ཟེར་ཡ་ཅིག་གིས་བཤད་བསྡད་ཡོད་རེད། དེ་དེ་ཉིད་བེད་སྤྱོད་རེད། དེ་ཉིད་བེད་སྤྱོད་རེད། དེ་ཉིད་བེད་སྤྱོད་ཡིན་ན་དེ་ཉིད་ལ་ལ་དོན་དགོས་ཀྱི་མ་རེད་ཟེར། ལ་དོན་དགོས་ཀྱི་རེད། དེ་རེད། ལ་དོན་འདུས་པའི་གི་དེ་ཉིད་བེད་སྤྱོད་ཟེར་ཡ་ཆགས་རེད། ལ་དོན་པའི་སྐད་ཆའི་ནང་ལ་ད་མ་བཤད་བྱས་ཕར་བསྡུས་བྱས་ཨ་ནི་ལ་དོན་འདུས་པའི་གི་དེ་ཉིད་སོགས་ད་མིང་སོགས་ཆགས་རེད་བ། ལ་དོན་འདུས་པའི་དེ་ཉིད་ད་ལ་དོན་ག་ནས་འདུས་པ་རེད། དེ་ནས་འདུས་བྱས་ཡར་རྒྱས་སུ་ཕྱིན་ཟེར། ཡར་རྒྱས་སུ་ཕྱིན། ད་ག་ནང་བཞིན་ཨ་ནི། གོང་དུ་འཕེལ་ཟེར་ཡ་ཞོར། ང་ཚོས་དེ་ལ་དོན་འདུས་པའི་སྐབས་དུ་གོང་འཕེལ་ཕྱིན་པ་རེད་ད། འོ་གོང་འཕེལ་ཕྱིན་པ་རེད་ད་ཅེས་བྱས་ཨ་ནི་སྐད་ཆའི་ནང་ལ་ཡ་ལ་དོན་བེད་སྤྱོད་མ་བཏང་བྱས་བྱས་ཨ་ནི། དེང་སང་ཁོ་ཚོ་གོང་འཕེལ་ཕྱིན་པ་རེད་ད་ཅེས། ཡར་རྒྱས་ཕྱིན་པ་རེད་ད། གོང་འཕེལ་ཕྱིན་པ་རེད་ད་ཅེས་བྱས་ལ་དོན་བེད་སྤྱོད་བཏང་གི་མ་རེད། མི་འདུག་ཨ། ལ་དོན་བེད་སྤྱོད་བཏང་བ། ད་གང་ལྟར་དེ་ཚོ་ལ་ཡ་གོང་དུ་འཕེལ་ཟེར་ཡ་དང་ཨ་ནི་དོན་གྱི་ཡར་རྒྱས་སུ་ཕྱིན་ཟེར་ཡ་གི་ཨ་ནི་དེ་ལ་དོན་ཅིག་ཐོབ་བསྡད་ཡོད་རེད། ལ་དོན་ཅིག་ཐོབ་བསྡད་ཡོད་རེད། ད་འདིའི་སྐབས་དུ་ལ་དོན་གང་ལ་བྱ་བའི་གི་གཞི་སྔ་མ་གོང་ཟེར་ཡ་དང་འཕེལ་ཟེར་ཡ། དེ་ཉིད་ལ་སྦྱར་ཞེས་དང་། ད་ལྟ་དེ་ཉིད་ཡིན་པ་དེ་ཁྱེད་རང་ཚོ་ངོ་སྤྲོད་བྱེད་ཡ་དེ། ལ་དོན་དེ་ཉིད་ཀྱི་དོན་བསྟན་པ་ལ་འཇུག་པ་རེད་ཟེར་དུས་སྒོ་ནས། དེ་ཉིད་ཟེར་ཡ་དེ་དེ་ག་རང་ངོ་བོ་དབྱེ་བ་མེད་པ། སྔ་ཕྱི་ཁྱད་པར་མེད་པ། ནང་དོན་གཅིག་པ་གཅིག་རྐྱང་ཡིན་བསྡད་པ་དེ་འདྲས་ཅིག་ལ་ཡ་ཨ་ནི་ལ་དོན་འཇུག་གི་ཡོད་ཙང་ཨ་ནི་ལ་དོན་དེ་ཉིད་དོན་བསྟན་པ་ལ་འཇུག་པ་རེད། སྐབས་དེ་དུས་ལ་དོན་སྦྱོར་སའི་གཞི་སྔ་མ་གོང་ཟེར་ཡ་དང་འཕེལ་ཟེར་ཡ་དེ་གཉིས་ད་ཁྱད་པར་ཅིག་ཕྱེ་ཡ་ཅིག་དགོས་རེད། གོང་དུ་འཕེལ་བའི་སྐབས་ལ་ཡ་འཕེལ་ཡ་ག་རེ། འཕེལ་ཡ་ག་རེ། གོང་ཟེར་ཡ་དེ་ཡ་ཅིག་རིམ་པས་རིམ་པས་ཡ་ཡར་རྒྱས་ཕྱིན་བྱས་པ་དང་དེ་འདྲས་ཅིག་ལ་ཡ་ཅིག་འཕེལ་ཟེར་གྱི་རེད་བ། ཡར་རྒྱས་ཕྱིན་པ་ལ་ཡ། གོང་ལས་གོང་ཟེར་ཡ་དེ་གོང་མཐོར་འཕེལ་བ་ཟེར་ཡ། གོང་ནས་གོང་དུ་ཡར་མཐོ་རུ་མཐོ་རུ་ཕྱིན་པ་དང་གོང་ནས་གོང་དུ་བ་ཅིག་བེ་ཇེ་བཟང་ཇེ་བཟང་ཡག་ཏུ་ཡག་ཏུ་ཕྱིན་པ་ལ་ཡ་ཨ་ནི་བེ་ཅིག་གོང་དུ་འཕེལ་ཟེར་ཡ་ཅིག་རེད་བ། ད་འཕེལ་རྒྱུ་འཕེལ་བ་ལས་ལོགས་སུ་གོང་འཕེལ་ཟེར་ཡ་གོང་ཟེར་ཡ་བརྩི་ཡ་གི་གོང་མཐོར་ཟེར་ཡ་བརྩི་ཡ་ཡོད་མ་རེད། གོང་མཐོར་ལས་ལོགས་སུ་འཕེལ་བ་ཟེར་གྱི་བརྩི་བ། གོང་མཐོར་ག་རེ་ཟེར་འཕེལ་བ་རེད། འཕེལ་བ་ལས་ལོགས་སུ་གོང་མཐོར་ཡོད་མ་རེད། གོང་མཐོར་ལས་ལོགས་སུ་འཕེལ་བ་ཟེར་ཟུར་དུ་བཞག་གི་མེད་པ། ཟུར་དུ་བཞག་ཡོད་མ་རེད། ད་ག་ནང་བཞིན་ད་ལས་འདིའི་ཐོག་ནས་གསལ་པོ་ཅིག་ཆགས་ཀྱི་མི་འདུག་ན་ཨ་ནི། ནས་དྲག་ཏུ་ཕྱིན་ཟེར་ལབ་པའི་ཁ་ཐུག་ལ་ཡང་། ནས་དྲག་ཏུ་ཕྱིན་ཟེར་ལབ་པའི་ཁ་ཐུག་ན་ཚ་དྲག་ཏུ་ཕྱིན་པ་རེད་ཟེར། ད་ལ་དོན་ལྟ་ཞིག་འགྱུར་ལྡོག་དེ་ཨ་ནི་དེ་ཉིད་དོན་བསྟན་པ་ལ་འཇུག་པ་རེད། དེ་ཉིད་ཟེར་རང་གང་ལ་བྱས་པའི་གཞི་སྔ་མ་དང་ཕྱི་མ་གཉིས་ངོ་བོ་ཁྱད་པར་མེད་པར་སྟོན་པའི་གི་དོན་ལ་ཡང་འཇུག་པ་རེད། དེའི་སྐབས་སུ་ལ་ཡང་གཅིག་ཕྱིན་ཡོད་རེད། ཕྱིན་ཡག་དེ་ག་རེ་ཟེར་ན་ཁོ་རང་ན་ཚ་དྲག་པ་ཁོ་རང་རང་རེད། དྲག་པ་ཁོ་རང་རེད། ཕྱིན་ཟེར་དུས་དེའི་སྐབས་དུ་ལ་ཡང་དེ་དུ་བ་ཅིག་གོམ་པ་སྤོས་ནས་ཕྱི་ལོགས་ཐོན་ཕྱིན་པ་དང་ཅིག་མི་ཅིག་དུ་བ་འགྲོ་བའི་གི་ཕྱིན་ཟེར་ཡ་སྐད་ཆ་གོ་ཡ་མ་རེད་བ། ཁོ་ཚང་ན་ཚ་དྲག་སྐྱེད་བྱུང་བ་ཁོ་རང་ལ་ཡ་ན་ཚ་དྲག་སྐྱེད་ཕྱིན་ན་ཚ་དྲག་ཏུ་ཕྱིན་ཟེར་བ་རང་། ཕྱིན་ཡག་ག་རེ་ན་ཚ་ཕ་གི་ཅིག་ཡག་ཏུ་ཕྱིན་པ་དྲག་སྐྱེད་བྱུང་བ་ཁོ་རང་ལ་ཡ་ཁོ་རང་བཞག་རྒྱུ་རེད། དྲག་པ་དེ་ག་རེ་ཟེར་ན་དྲག་པའི་ངོ་བོ་ཁོ་རང་ན་ཚ་དྲག་སྐྱེད་བྱུང་བ་དེ་ཕྱིན་པ་ཟེར་ཡ་ཆགས། བྱས་ཙང་དེའི་སྐབས་དུ་ལ་དོན་སྦྱར་བའི་སྦྱར་ཚད་གཞི་སྔ་མ་དང་ཕྱི་མ་གཉིས་དབྱེ་བ་འབྱེད་མ་ཐུབ་པ་རེད་ཅི་རེད། ད་ཨ་ལས་དེའི་ཐོག་ནས་གསལ་པོ་ཞེ་དྲག་ཆགས་ཀྱི་མི་འདུག་རྣམ་དབྱེ་གཉིས་པའི་སྐབས་དུ་ལ་ཡ། ཨ་ནི་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་ཅིག་བྱ་བའི་ཡུལ་ལ་བྱ་བ་བྱེད་པ། ལ་དོན་བར་དུ་ཡོད་པའི་ཁ་ཐུག་ལ་ཡ། ཨ་ནི། ད་དཔེར་ན་ཆ་བཞག་པ་ན་རྣམ་དབྱེ་གཉིས་པ་ལ་ཡ་ཤར་དུ་འགྲོ་ཟེར་ཡ་ཅིག་ཡོད་རེད་བ། ཤར་དུ་འགྲོ་ཟེར་ཡ་ཅིག་ལ་དོན་བྱ་བའི་གཞི་སྔ་མ་ཤར་ཟེར་ཡ་དང་གཞི་ཕྱི་མ་འགྲོ་ཟེར་ཡ་ཁོ་གཉིས་དཔེ་ལོགས་ཀ་རེ་ཅིག་ཡོད་རེད། ཤར་ག་པ་རེད། ཤར་ཕ་གི་རེད་ད། འགྲོ་ཟེར་ག་རེ། འགྲོ་ཟེར་ཡ་དེ་འགྲོ་བའི་གི་བྱ་བ་དེ་བྱེད་ཡ་དེ་རེད་བ། རེད་བ། ཤར་དང་འགྲོ་བ་གཉིས་ཀྱི་བྱ་བ་གཉིས་དཔེ་ལོགས་ཀ་བསྟན་རྒྱུ་རེད་བ། འགྲོ་བ་བསྟན་རྒྱུ། འགྲོ་བ་དེ་ཤར་ནི་མ་རེད། ཤར་ནི་འགྲོ་བ་ནི་མ་རེད། ཁོ་གཉིས་གཉིས་ངོ་བོ་ལོགས་ཀ་བསྟན་རྒྱུ་རེད་བ། ངོ་བོ་བསྟན་རྒྱུ། འགྲོ་བ་ཟེར་ནས་དེ་འདྲའི་རེད་ད། ཤར་ཟེར་ན་ཉི་མ་ཤར་བའི་གི་ཕྱོགས་དེ་ལ་ཤར་རེད་ད་ཟེར་བའི་ལོགས་ཀ་བརྩི་རྒྱུ་རེད་བ། ད་དེ་ལ་དེ་འདྲའི་ཞིག་ལོགས་སུ་བརྩི་ཡ་ཡོད་མ་རེད། བརྩི་ཡ་ཡོད་མ་རེད། ཤར་ཟེར་བྱ་བའི་ཡུལ་ལོགས་ཀ་སྟོན་ཡ་ཅིག་དང་། འགྲོ་ཟེར་ཡ་ཅིག་བྱ་བ་ལོགས་ཀ་བསྟན་ཡ་ཅིག་ཁྱོན་ནས་མེད་པ་རེད། ཟ་ཁང་དུ་ཁ་ལག་ཟ་ལབ་པའི་ཁ་ཐུག་ལ་ཡང་ཨ་ནི་ཟ་ཁང་འདི་རེད་ད། ཁ་ལག་ཟ་ན་འདི་རེད་ད་ཅེས་བྱ་བའི་ཡུལ་ལ་བྱ་བ་བྱེད་པའི་ཁ་ཐུག་བྱ་བའི་ཡུལ་ཟ་ཁང་འདི་རེད་ད། ཁ་ལག་ཟ་བ་ཟེར་ན་ག་རེ་ཟེར། འདུག་འདུག་བྱས་པ་དེ་ལ་ཁ་ལག་ཟ་བ་རེད་ད་ལོགས་ཀ་བསྟན་ཡ་རེད། ཟ་ཁང་འདི་རེད་ད་ཟེར། ཟ་ཁང་འདི་དེ་འདྲའི་གི་ཟ་བའི་རྣམ་འགྱུར་མེད་མཁན་ཕ་གིའི་ཅིག་ཁོ་བླ་གབ་ཡོད་པའི་གི་ཕ་གིའི་ཅོག་ཙེ་དང་རྐུབ་བཀྱག་བསྒྲིགས་བཞག་པའི་ཁ་ལག་བཙོང་སའི་གི་ཁང་པ་ཅིག་ལ་གོ་ཡ་རེད་ཅེས་རེད་བ། ཁོ་ལོགས་ཀ་བསྟན་ཡ་འདུག་ག་ཟ་ཁང་འདི་རེད། ཟ་བ་ཟེར་ན་འདི་རེད་ད། ཁོ་གཉིས་པའི་མ་འདྲེས་པ་ལོགས་ཀ་རེད་ཅེས་འདུག་ག་དེ་ནས་གཞན་བྱས་བྱས་ད། དེ་ཚོ་ལ་ཡ། དེ་ཉིད་ཟེར་ཡ་དེ་ལ་འདུག་ལོགས་ཀ་ཅི་ཡ་འདུག་མི་འདུག་ཁྱེད་རང་ཚོས་ཞིབ་འཇུག་གནང་དང་། ལ་དོན་བྱ་བའི་གཞི་སྔ་མ་དང་གཞི་ཕྱི་མ་གཉིས་ལོགས་ཀ་ཅིག་བྱེད་ཡ་འདུག་མི་འདུག་ལྟོས་དང་། དེའི་སྐབས་སུ་ཕྱིན་པ་ག་རེ་ཟེར་དུས་ངོ་ནས་ཕྱིན་པ་དེ་ཕ་གིའི་བཀྲ་ཤིས་སྒོ་ཁྲོམ་ལ་ཕྱིན་སོང་བ་འོ་དེ་རེད་ད། དྲག་པ་དེ་ག་རེ་ཟེར་ཁོ་ཕུན་ཚོགས་ན་ཚ་དྲག་པ་དེ་རེད་ཟེར་ཡ་ཡོད་མ་རེད་བ། ན་ཚ་དྲག་པའི་གི་རང་བཞིན་ཁོ་རང་ལ་ཡ་དྲག་ཏུ་ཕྱིན་ཟེར་གྱི་རེད། རེད་བ། ན་ཚ་དྲག་ཏུ་ཕྱིན་ཟེར་ཁོ་ལོགས་ཀ་དབྱེ་འབྱེད་བྱེད་ཡ་ཁྱོན་ནས་ཡོད་མ་རེད། དེ་འདྲས་སོང་ཙང་ད་ལྟ་འདི་ལ་དོན་དེ་ཉིད་དོན་ལ་འཇུག་པ་རེད་ཟེར་དུས་དེ་ག་རང་ཟེར་ཡ། ཕྱིན་པ་ཟེར་ནས་དྲག་པ་ཁོ་རང་རང་རེད། དྲག་པ་ད་ག་རང་རེད། དྲག་པ་ག་རེ་བྱས་པ་རེད་ཟེར་ན་དྲག་པ་ཁོ་རང་རང་བཞིན་དྲག་ཏུ་གྱུར་ཞེས་པ་ལ་དྲག་ཏུ་གྱུར་བའི་དྲག་པའི་ངོ་བོ་གྱུར་པ་ལ་དྲག་ཏུ་ཕྱིན་ཟེར་ཡ་དང་། དྲག་པའི་ངོ་བོ་གྱུར་པ་ལ་དྲག་ཏུ་ཕྱིན་ཟེར་ཡ། བྱས་ཙང་དྲག་པ་ལས་ལོགས་སུ་ཕྱིན་པ་བསྟན་ཡ་མེད་པ། ཕྱིན་པ་ལས་ལོགས་སུ་དྲག་པ་བསྟན་ཡ་མེད་ཙང་ཨ་ནི། ལ་དོན་བྱ་བའི་གཞི་སྔ་མ་དང་ཕྱི་མ་གཉིས་ངོ་བོ་དབྱེ་འབྱེད་མ་ཐུབ་པ། དེ། ཨ་ནི་བྱ་ལས་ངོ་བོ་ཐ་མི་དད་པ་སྟོན་པ། ཅེས་བྱུང་ར། ད་ནས་ད་དྲག་མཐའི་གཞུང་ཇི་ཙམ་བྱས་ནས་གཅིག་པ་གཅིག་རྐྱང་རེད། རང་གི་ངོ་བོ་བདེན་པར་སྟོན་པ། དྲག་པའི་ངོ་བོ་ཡིན་པ་རང་རང་ཡ། དེ་ལ་གོ་ཡ་ག་རེ་ཟེར་ན་དྲག་ཏུ་ཕྱིན་ཟེར་དུས་དྲག་སྐྱེད་བྱུང་བ་རེད་ཟེར་ཡ་ཞིག་སྐད་ཆ་རེད། དྲག་པ་རེད་ཟེར་ཡ་ཅིག་རེད་སྐད་ཆ། དྲག་པ་རེད་ཟེར་ཡ། རང་གི་ངོ་བོ་ནད་གཞི་དེ་དྲག་སྐྱེད་བྱུང་བ་ཁོ་རང་ལ་དྲག་ཏུ་ཕྱིན་ཟེར་ཡ་དེ་རང་གི་ངོ་བོ་བདེན་པ་སྟོན་པ་རེད། རང་གི་ངོ་བོ་བདེན་པ་དང་། འོ་འདུག་བྱས་བྱས་གང་ལྟར་དེ་ཉིད་ཟེར་ཡ་དེ་ཕལ་ཆེར་ཁྱེད་རང་ཚོ་ལ་ཡ་དེ་ག་རང་ཟེར་ཡ་དེ། ལ་དོན་བྱ་བའི་གཞི་སྔ་མ་དང་ཕྱི་མ་གཉིས་ལ་ཡ་དབྱེ་འབྱེད་བྱེད་མི་ཐུབ་པའི་གི་ནང་དོན་ཅིག་ལ་ཡ་ཨ་ནི་ལ་དོན་འཇུག་གི་ཡོད་ཙང་དེ་ཉིད་དོན་བསྟན་པ་ལ་འཇུག་པ་རེད་ཟེར་ཡ་དེ་རེད། ད་དབྱེ་འབྱེད་བྱེད་མི་ཐུབ་པའི་དེ་ཉིད་ཟེར་ཡ་དེ་ལ་དཔེ་བརྗོད་རྒྱབ་སྟངས་རིགས་འདྲ་མ་འདྲ་ཡོད་རེད། ད་ད་ལྟ་ངས་དེ་དཔེ་མཚོན་ཙམ་ཁྱེད་རང་ཚོར་གཅིག་ཞུས་པ་རེད། ད་དེ་ན་སྡེ་ཚན་རེ་ཕྱེ་བས་ན་སྡེ་ཚན་དྲུག་བཟོ་རུ་ཆོག་རེད། ལ་དོན་བྲིས་སྟངས་བི་གའི་དེ་ཉིད་ཀྱི་དཔེ་བརྗོད་བཟོ་སྟངས་སྡེ་ཚན་དུ་མ་བཟོ་དྲུག་རུ་ཆོག་རེད། ད་དེའི་ནང་ནས་ངས་ལ་ཡ་ངས་སྡེ་ཚན་དང་པོ་དེ་ཅིག་མར་ཞུས་པའི་ཁུལ་བཏང་བས་ན་ཨ་ནི་ཁྱེད་རང་ཚོ་ཡང་སྡེ་ཚན་དང་པོའི་ནང་ལ་དཔེ་བརྗོད་ལུང་པ་གང་བྲིས་ཡ་རེ་ཆགས་ཚར་རེད། སྡེ་ཚན་དང་པོའི་ནང་ལ་ད་ག་རེ་ཆགས་རེད་ཟེར་ན་སྡེ་ཚན་དང་པོ་དེ་ཆོས་ཅན་བརྗོད་པའི་སྒྲ་ཡི་མཐའ་ལ་ཡ་ལ་དོན་གྱི་སྦྱར་བྱས་དེ་ཉིད་བཟོ་རྒྱུ་རེད། ཆོས་ཅན་བརྗོད་པའི་གི་སྒྲ་ཡི་མཐའ་ལ་ཡ། ཆོས་ཅན་བརྗོད་པའི་གི་སྒྲ་ཡི་མཐའ་ལ་ཡ་ལ་དོན་སྦྱར་བས་དེ་ཉིད་ཟེར་ཡ། དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན་ཆོས་ཅན་ཟེར་དུས་རང་གི་ངོ་བོ་ཕ་གིའི་ཅིག་མཚོན་པར་བྱེད་པའི་གི་ཐ་སྙད་ཅིག་མར་ཅིག་ངག་ནས་བརྗོད་བྱས། འདིའི་ཐོག་ལ་ཡ་ཨ་ནི་ལ་དོན་ཅིག་སྦྱར་བྱས་དེ་ཉིད་བཟོ་བའི་དཔེ་བརྗོད་ཆོག་ད་ལྟ་ལུང་པ་ཁ་ནས་ཆོས་ཅན་བརྗོད་པའི་སྒྲ་ཁྱེད་རང་ཚོ་ལ་ཡ་ཁ་ནས་ག་དུས་ལབ་རྒྱུ་རྫོགས་པ་ཡིན་ནའི་དེ་དུས་རྫོགས་པ་རེད། ད་དཔེར་ན་ཆོས་ཅན་ཟེར་ག་ཕྱིན་ནས་ད་མེ་ཏོག་ལ་སོགས་པ་ཨ་ལས་ངས་འདི་མིང་ཅིག་བྲིས། དང་པོ་ཆོས་ཅན་བརྗོད་པའི་སྒྲ་ཡི་མཐའ་ལ་ཡ་དང་པོ་སྡེ་ཚན་དུ་མ་སོང་ཁ་ཤས་ཅིག་ཡོད་པའི་ནང་ནས་ཆོས་ཅན་བརྗོད་པའི་སྒྲའི་མཐར། སྒྲ་ཡི་མཐར། ཨ་ནི་ད་ཐོབ་ཐང་ཅིག་འདི་ངས་སྐད་ཆ་བཤད་བཞིན་འགྲིག་འདུག་ལ་དོན་སྦྱར་བས་སྦྱོར་བས་ཟེར་ནས་དེ་ཉིད་ཡིན་ཅེས། ཆོས་ཅན་བརྗོད་པའི་སྒྲ་ཡི་མཐའ་ལ་ཡ་ལ་དོན་སྦྱར་བའི་གི་དེ་ཉིད་ཅིག་སླེབས་ཡོད་རེད། རེད་བ། ད་ཆོས་ཅན་ཟེར་ཡ་དེ་ད་དེ་འདྲའི་རེད། དཔེར་ན་མེ་ཏོག་ཁང་པ། ཀ་བ། བུམ་པ། གདན། ཅོག་ཙེ་ཞེས་ཀྱི་སྐོར་རང་གི་ངོ་བོ་མཚོན་པའི་གི་ཐ་སྙད་ག་རེ་ཡོད་པ་དེ་ཚོ་ད་ཆོས་ཅན་བརྗོད་པའི་སྒྲ་ཟེར་ཡ་སོར་ཆགས་པ་རེད། རེད་བ། ང་རང་ཚོ་མཚན་ཉིད་ཞུས་ན་བུམ་པ་ཆོས་ཅན། ཀ་བ་ཆོས་ཅན། ནམ་མཁའ་ཆོས་ཅན་ཅིག་བཤད་དེ་ཡ་ཞུ་བ། རང་གི་ངོ་བོ་མཚོན་པའི་གི་ཕ་གིའི་ཐ་སྙད་ཅིག་བེད་སྤྱོད་བཏང་ཤེས་པ་ཅིག་ལ་ཡ་ཆོས་ཅན་བརྗོད་པའི་སྒྲ་ཟེར་ཡ་ཆགས་རེད་ད། ད་ཆོས་ཅན་བརྗོད་པའི་སྒྲ། ཨ་ལས་མེ་ཏོག་ཡིན་པ་ཅིག་རེད་བ། ཆོས་ཅན་བརྗོད་པའི་སྒྲ་ཡི་མཐའ་ལ་ཡ་ཨ་ནི་ལ་དོན་བྱས་པའི་དེ་ཉིད་དཔེ་བརྗོད་བཟོས་པའི་ཁ་ཐུག་ཆོས་ཅན་བརྗོད་པའི་སྒྲ་ཡི་མཐའ་ལ་ལ་དོན་བྱས་པའི་དཔེ་བརྗོད་བཟོས་པས་ན་རང་གི་མཐའ་ཡི་ལ་དོན་དེ་ཐོབ་ཐང་གི་ལ་དོན། ཐོབ་ཐང་གི་ལ་དོན་གྱི་ཕལ་ཆེར་སླེབས་འགྲོ་གི་རེད། ད་འདིའི་ཐོབ་ཐང་ལ་དོན་ག་རེ་ཆགས་རེད། མེ་ཏོག་རྗེས་འཇུག་ག་ཡོད་ཙང་ལ་དོན་ག་རེ། ལ་དོན་ལྟ་ཞིམ་ཏུ་རུ་བ། མེ་ཏོག་ཏུ་བྱས། ད་ལ་དོན་བྱས་པ་རེད། ཆོས་ཅན་ལ་ཡ། ཆོས་ཅན་བརྗོད་བྱས། ཆོས་ཅན་མེ་ཏོག་ཟེར་ཡ་ཅིག་བརྗོད་བྱས། འདིའི་མཐའ་ལ་ཡ་ལ་དོན་ཅིག་སྦྱར་རེད། ལ་དོན་བྱས། ད་དེ་ནས་དེ་ཉིད་དཔེ་བརྗོད་བཟོ་བ་བྱེད་པ་ལ་ཡ། ཆོས་དེ་ཉིད་དཔེ་བརྗོད་བཟོས་ཟེར་བ་ལ། བར་སོ། མིང་མཐའི། ལ་དོན་བྱ་བའི་གི་མིང་མཐའ་མ་དེ་ལ་ནུས་པ་ཞེ་དྲག་ཡོད་རེད། བི་གའི་ཚིག་མཐའ་མ་ཟེར་ནའི་རེད། མིང་མཐའ་མ་ཟེར་ནའི་རེད། དེ་ལ་ནུས་པ་ཆེ་ཤོས་དེ་སྤྱིར་བཏང་ནི་མང་ཆེ་མིང་མཐའི་ཅིག་མིང་མཐའ་མ་ལ་དོན་བྱ་བའི་གཞི་མཐའ་མའི་གི་མིང་ཚིག་དེ་གི་ཨ་ནི་རྣམ་དབྱེ་ག་རེ་ཡིན་མིན་དབྱེ་བ་ཞེ་དྲག་ཕྱེ་འགྲོ་གི་རེད། དབྱེ་བ་ཕྱེ་འགྲོ་གི་རེད། མེ་ཏོག་ཏུ་ལབ་པ་ཙམ་གྱིས། དེ་དེ་ཉིད་དཔེ་བརྗོད་མ་རེད། རྣམ་དབྱེ་གཉིས་པའི་དཔེ་བརྗོད་མ་རེད། རྣམ་དབྱེ་གཉིས་པ་དང་གཅིག་གི་རྣམ་དབྱེ་བདུན་པ་དང་གཅིག་ག་རེ་གཅིག་ལ་དོན་བྱ་བའི་རྣམ་དབྱེ་གང་ག་གྲུབ་པའི་གི་གཞི་སོར་ཆགས་པ་རེད། གཞི་སོར་ཆགས་པ་རེད། ད་ད་ལྟ་རྣམ་དབྱེ་གཉིས་པ་གྲུབ་ཡོད་མ་རེད། རྣམ་དབྱེ་བཞི་པ་གྲུབ་ཡོད་མ་རེད། དེ་ཉིད་གྲུབ་ཡོད་མ་རེད། གྲུབ་པ་ལ་སོ་སོ་སོ་གི་ཕ་གིའི་མིང་མཐའི་ལ་དོན་གྱི་མཐའ་ལ་ཡ་སྦྱར་བའི་གི་བརྗོད་པ་མཐའ་མ་དེ་འདིའི་ཁྱད་པར་འགྱུར་འགྲོ་གི་རེད། དེ་ལ་ཁྱད་པར་ཞེ་དྲག་རེད། ད་འདི་ལ་ཡ་ཨ་ནི་དེ་འདྲས་ཅིག་ཁྱེད་རང་ཚོས་བེད་སྤྱོད་གཏང་རྒྱུ་བ་རེད། ད་འདི་ཆོས་ཅན་བརྗོད་པའི་སྒྲ་ཡི་མཐར་ལ་དོན་བྱ་བའི་གི་དེ་ཉིད་བཟོས་ཡོང་དུས་ཀ་རང་གི་ལ་དོན་བྱ་བའི་གི་གཞི་མཐའ་མ་ཟེར་ནའི་མིང་མཐའ་མ་ཟེར་ནའི་རེད། ལ་དོན་གྱི་རྗེས་སུ་ཨ་ནི་སའི་ཟེར་ཡ་ཅིག་དང་། ངའི་ཟེར་ཡ་ཅིག་དང་། ཨ་ནི་གྱུར་ཟེར་ཡ་ཅིག་དང་། གྲུབ་ཟེར་ཡ་ཅིག་དང་། གནས་ཟེར་ཡ་ཚིག་དེ་ཚོ་བེད་སྤྱོད་བཏང་ཚར་ན། ཤུགས་མ་ཐོག་གི་བེ་གའི་ཚིག་འདིའི་ནུས་པས། ལ་དོན་སྦྱར་བའི་གི་ཤིང་སྔ་མའི་མེ་ཏོག་ལ་དོན་སྦྱར་བཞག་པ་དེ་ལམ་སང་དེ་ཉིད་དཔེ་བརྗོད་ཆགས་འགྲོ་གི་རེད། དེ་ཉིད་དཔེ་བརྗོད་ཆགས་འགྲོ། ད་ག་རེ་བྱས་ར། མེ་ཏོག་ཏུ་གསལ། མེ་ཏོག་ཏུ་ངེས། མེ་ཏོག་ཏུ་གྱུར། མེ་ཏོག་ཏུ་གྲུབ། མེ་ཏོག་ཏུ་གནས། ག་རེ་ལབ་ཡིན་ནའི་གང་ལྟར་དེ་ཉིད་དཔེ་བརྗོད་རེད། དེ་ཉིད་དཔེ། ད་ནང་བཞིན་ཆོས་ཅན་བརྗོད་པའི་སྒྲ་ག་རེ་ཁྱེད་རང་ཚོས་བེད་སྤྱོད་བཏང་པ་ཡིན་ནའི། འདིའི་མཐའ་ལ་ཡང་ཐོབ་ཐང་གི་ལ་དོན་སྦྱར། དཔེར་ན་ད་བུམ་པ་ཟེར་ག་བྱས་ན་ཨ་ནི་བུམ་པ་ཞེས་ཆོས་ཅན་འདི་བྱས། ད་འདིའི་མཐའ་ལ་ལ་དོན་སྦྱར་བའི་སྐབས་སུ་མཐའ་མེད་ཡི་གེ་རེད་བ། མཐའ་མེད་ཡི་གེ་སོང་ཙང་ལ་དོན་ར་དང་རུ་གང་ཡང་རུང་བ་ཐོབ་དགོས་ཙང་བུམ་པར་ཟེར་བྱས་ད་ལ་དོན་ར། ཨ་ནི་བུམ་པར་གསལ། བུམ་པར་ངེས། བུམ་པར་གྱུར། བུམ་པར་གྲུབ། བུམ་པར་གནས། ཞེས་ལབ་ཤིག་ཁོ་ཆོས་ཅན་བརྗོད་པའི་སྒྲ་གཅིག་གི་ཐོག་ལ་ཡང་ཁྱེད་རང་ཚོ་ཕ་གིའི་བཞི་པ་མཐའ་མའི་ལ་དོན་གྱི་མཐའ་མའི་གི་ཚིག་འདི་ལྔ་ཙམ་བརྗེ་པོ་བརྒྱབ་བྱས་དེ་ཉིད་ལྔ་ཙམ་དེ་ད་ག་རང་ལ་ཆོས་ཅན་གཅིག་གི་ཐོག་ལ་ཡང་དེ་ཉིད་དཔེ་བརྗོད་ལྔ་ཙམ་བཟོ་ཡ་དེ་འདུག་ཨ། ད་ག་ནང་བཞིན་ད་ཁྱེད་རང་ཚོ་ཆོས་ཅན་བརྗོད་པའི་གི་སྒྲ་ལ་རྫོགས་ཡ་ཁྱོན་ནས་ཡོད་མ་རེད། ད་འདིའི་སྐབས་ལ་ཡང་ག་རེ་ཆགས་པ་རེད་ཟེར་ན། དེ་ཉིད་ཆགས་པ་རེད། བུམ་པར་གསལ་ཟེར་དུས་རང་གི་ངོ་བོ་བདེན་པར་སྟོན་པ། རང་གི་ངོ་བོ་བདེན་པར་སྟོན་པ་ཟེར་དུས་གང་ལྟར་ལ་དོན་དེ་གི་ལ་དོན་དེ་སྦྱར་ཀྱང་རུང་མ་སྦྱར་རུང་ལ་དོན་གྱི་ནུས་པས་དེ་མེ་ཏོག་ཡིན་པ་ཞིག་མ་གཏོགས་གོ་ཡ་ཡོད་མ་རེད། མེ་ཏོག་ཏུ་གསལ་ཟེར་དུས་མེ་ཏོག་རེད་ལབ་རེད། དེ་མ་གཏོགས་གོ་ཡ་མ་རེད། མེ་ཏོག་རེད། མེ་ཏོག་ཏུ་ངེས། མེ་ཏོག་ཡིན་པ་རང་ལ་གོ་རྒྱུ་རེད། མེ་ཏོག་ཏུ་གྱུར་ཟེར་དུས་མེ་ཏོག་རང་ཡིན་པ་ལ་གོ་རྒྱུ་རེད། མེ་ཏོག་ཏུ་གྲུབ་ཟེར་དུས་མེ་ཏོག་རང་ཡིན་པ་ལ་གོ་རྒྱུ་རེད། མེ་ཏོག་ཏུ་གནས་ཟེར་དུས་མེ་ཏོག་རང་ཡིན་པ་ལ་གོ་རྒྱུ་རེད། བྱས་ཙང་རང་གི་ངོ་བོ་ག་རེ་ཡིན་པ་དེ་བཤད་བཞག་པ་ཙམ་རེད། དེའི་དོན་ལ་ཡང་འཇུག་གི་ཡོད་ཙང་རང་གི་ངོ་བོ་བདེན་པ་སྟོན་པའི་དོན་ལ་ཡང་འཇུག་པ་ཟེར་ཡག་ཅིག་ཆགས་རོགས། ད་བྱ་ལས་ངོ་བོ་ཐ་མི་དད་པ་ཟེར་ག་ཅིག་བྱས། ད་དེ་ལ་ཡང་དཔེ་ཅིག་བསམ་བློ་ཞིག་བཏང་བས་ན་ཨ་ནི་བྱ་བའི་ཡུལ་ལས་དུ་མ་སོང་ད་འདི་ཆགས་རོགས། མེ་ཏོག་མེ་ཏོག་བྱ་བ་ཟེར་ཡ་དེ་གསལ་དང་ངེས་དང་གྱུར་དང་གྲུབ་ཟེར་ཡ་ཅིག་ཆགས་འདུག་ཅི་དེ་བྱེད་འབྲེལ་ལས་ཚིག་དེ་གས་མ་རེད་དེ། ཁོ་ར་ཅིག་བྱ་བ་མཚན་ཉིད་པ་ཅིག་དེ་མ་རེད། བྱ་བ་མཚན་ཉིད་པ་ཅིག་དེ་མ་རེད། རེད་དེ། ག་རེ་གསལ་བ་རེད་ཟེར་ན་མེ་ཏོག་གསལ་བ་རེད། གསལ་ཡ་ག་རེ་ཟེར་ན། གསལ་ཡ་ག་རེ་ཟེར་ན་མེ་ཏོག་རེད། བྱ་བའི་ཡུལ་དེ་མ་སོང་། ཡིན་ནའི་གསལ་བའི་གི་བྱ་བ་དེ་དེའི་སྒང་ལ་གྲུབ་པ་རེད་པས་ཟེར་ན་དེ་ལྟར་གྲུབ་པ་ཅིག་མ་རེད་བ། བྱ་བ་འདི་དེའི་བྱ་བའི་ཡུལ་སྟེང་དུ་གྲུབ་པ་ཅིག་ལ་ཡང་ཨ་ནི་སྐད་ཆ་བཤད་དགོས་མ་རེད་བ། གསལ་བའི་བྱ་བ་དང་ངེས་པའི་བྱ་བ་དང་གྱུར་པའི་བྱ་བ་དང་ཨ་ནི་གང་ཟེར་དགོས་རེད། གྲུབ་པའི་བྱ་བ་དང་གནས་པའི་གི་བྱ་བ་ཟེར་ནས་ད་བྱ་བ་ཆ་འདྲ་སོགས་རེ་ཅིག་རེད། དེ་ཚོ་མེ་ཏོག་སྟེང་དུ་གྲུབ་པའི་གི་ནང་དོན་ཅིག་ལ་གོ་ཡ་མ་རེད། དེ་གོ་བས་ན་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཟེར་ཡ་ཅིག་གནས་ཚུལ་ཅིག་གླེང་དགོས་རེད་བ། བྱ་བའི་ཡུལ་ལ་བྱ་བ་བྱེད་པ་དེ་ནི་གལ་མ་རེད། གང་ལྟར་དེ་བྱ་བའི་རང་བཞིན་ཅིག་ད་བྱ་བ་ཆ་འདྲ་སོགས་ཅིག་རེད། ད་དེ་འདྲས་ཅིག་ཨ་ནི་བྱ་བའི་ཡུལ་མེ་ཏོག་དོན་དུ་གྲུབ་པ་ཟེར་ནས་རེད། ད་དེ་འདྲས་ཅིག་གི་ཐོག་ནས་ཨ་ནི་བྱ་ལས་ངོ་བོ་ཐ་མི་དད་པ་ཟེར་ཡ་ཅིག་ཆགས་འགྲོ་གི་རེད་བ། བྱས་ཙང་འདིའི་ཁ་ཐུག་ལ་ཡ་ད་ཁྱེད་རང་ཚོ་གི་དགོངས་པ་བཞེས་ཡ་ལ་ད་དེ་བྱ་ལས་ངོ་བོ་ཐ་མི་དད་པའི་གི་ལ་དོན་དེ་ཉིད་ཡིན་ལ། ཨ་ནི་རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཡིན་ཟེར། རང་གི་ངོ་བོ་བདེན་པ་སྟོན་པའི་དེ་ཉིད་ཡིན་ཟེར། འོ་འདུག་བྱས་བྱས་དེ་ཉིད་ཀྱི་དོན་ཚན་འདི་ཅིག་ཁྱེད་རང་ཚོ་ཐུགས་ལ་ཡ་བཞག་ན། ད་དེ་ནང་བཞིན་དཔེ་བརྗོད་ག་རེ་བྲིས་ནས་ཁྱེད་རང་ཚོ་ཁྱད་པར་ཁྱོན་ནས་ཡོད་མ་རེད་ད། ད་དེ་ལ་ཡ་གཅིག་ཞུ་ཡ་ཅིག་ལ་ཡ། མ་རེད། དེ་མ་རེད། ཕལ་ཆེར་དེ་གྲུབ་ཟེར་ཡ་དེ་རེད། ད་ལྟ་ལ་དོན་ཡི་གེ་བདུན་ནང་ནས། ལ་དོན་ཡི་གེ་བདུན་ནང་ནས་བྱ་ཚིག་ཟེར་ནས་མི་འདུག་ཁོ་རང་གི་མིང་མཐའི་ཐ་སྙད་སྦྱོར་བརྗོད་པ་འདི་གསལ་དང་ངེས་དང་གྱུར་གྲུབ་གནས་ལྔ་ཡོད་པའི་ནང་ནས་ཕལ་ཆེར་ཐོབ་ཐང་གི་ལ་དོན་སྦྱར་བས་ན། དེ་ཚོ་ལྔ་ཀ་བེད་སྤྱོད་བཏང་ཆོག་ཡ་ཞིག་ལྔ་ཀ་བེད་སྤྱོད་བཏང་བས་ནས་སྐྱོན་ཡོད་མ་རེད། དུས་རྒྱུན་ང་རང་ཚོའི་བརྗོད་སྲོལ་ཡོད་རེད། ལམ་ལུགས་ཡོད་རེད། མེ་ཏོག་ཏུ་གསལ། མེ་ཏོག་ཏུ་ངེས། མེ་ཏོག་ཏུ་གྱུར། མེ་ཏོག་ཏུ་གྲུབ། མེ་ཏོག་ཏུ་གནས་ཟེར་ཡ་ཅིག་ལུགས་སྲོལ་ཡོད་རེད། བཤད་སྲོལ་ཡོད་རེད། ད་ཐོབ་ཐང་མ་ཡིན་པའི་གི་ལ་དོན། ཨམ་པའི་ཐུན་མོང་གི་ལ་དོན་བརྗོད་པ་ལ་སྒྲ། ད་ལ་སྒྲ་དེ་དེ་བེད་སྤྱོད་བཏང་ས་འདུག་མི་འདུག་དེ་ཉིད་ལ་འཇུག་མ་འཇུག་ཟེར་ཡ་དེ་ད་ཁྱེད་རང་ཚོ་འདུག་དགོངས་པ་བཞེས་ཡ་རེད་བ། ད་ལ་སྒྲ་དེ་འདུག་ཅེས་ཀྱི་བེད་སྤྱོད་བཏང་ས་འདུག་མི་འདུག་དུ་དགོངས་པ་བཞེས་ཀྱི་དེ་བེད་སྤྱོད་བཏང་ས་འདུག་ན་དེ་ཉིད་ལ་འཇུག་འགྲོ་གི་རེད། འཇུག་འགྲོ་གི་རེད། དེ་ཉིད་ལ་འཇུག་འགྲོ། ད་ཕལ་ཆེར་དེའི་ནང་ནས་ཕ་གིའི་ལ་དོན་ཐ་མ་ལ་གནས་བསྡད་པའི་གི་བྱ་བ་འདིའི་ནང་ནས་ཕལ་ཆེར་གྱུར་ཟེར་ཡ་དེ་ལ་ལ་སྒྲ་བེད་སྤྱོད་བཏང་ཆོག་གི་འདུག་བསམ་ས་རེད་ཅེས་ང་རང་ཚོ་ཅིག་ཞིབ་འཇུག་ཞིག་གནང་དང་། མེ་ཏོག་ལ་གྱུར་པ་རེད་ད་ཟེར་ཡ་ཅིག་ཡོད་རེད་བ། མེ་ཏོག་ལ་གྱུར་ཤག་ དང་པོ་དངོས་གནས་བྱས་ན་འདི་བས་ཅིག་སྨྱུ་གུ་ཅིག་ཡིན་པས། དེ་ལས་ད་ཕ་གི་ཅིག་མིག་འཕྲུལ་མཁན་གྱིས་དུ་བ་ཅིག་མིག་འཕྲུལ་ཅིག་བསྟན་དུས་དེ་མེ་ཏོག་ལ་གྱུར་ཚར་ཤག་ཟེར་ཡ་ཅིག་རེད་བ། མེ་ཏོག་ལ་གྱུར་ཤག་ཟེར་ཡ་ཅིག་རེད་བ། ཅི་ད་ལ་སྒྲ་བེད་སྤྱོད་གཏོང་གི་འདུག་དང་མི་འདུག་ད་བས་སྐད་ཀྱི་འགྲོས་ན་ཡོད་ཚད་དུས་སྒོ་ནས། སྐད་ཀྱི་འགྲོས་དང་མཐུན་དགོས་རེད། ཕ་གི་ཅིག་སྣང་བ་ལས་མ་སྙན་པ་ཞིག་གང་ཡང་ཡོད་མ་རེད། བརྗོད་མི་བདེ་བ་ཞིག་གང་ཡང་ཡོད་མ་རེད། ཕལ་ཆེར་ཅིག་སྐད་ཆ་ག་རེ་བཤད་སོང་བསམ་ཙང་ནོར་འགྲོ་ཡ་གི་གནས་ཚུལ་ཅིག་གང་ཡང་མ་རེད། མེ་ཏོག་ལ་གྱུར་སོང་ང་། འདི་དང་པོ་འདི་མེ་ཏོག་མ་རེད། ནས་ཁོས་ཅིག་ཕ་གི་ཅིག་མིག་འཕྲུལ་རུ་བསྟན་ཅིག་སྔགས་རྫས་ཀྱི་ནུས་པས་མེ་ཏོག་ལ་གྱུར་པ་རེད་ད་སེམས་གཟིགས་འདུག་ཨ། དེ་ཡིན་དུས་སྒོ་ནས་དཔེ་བརྗོད་ད་ག་རང་དེ་ཉིད་དཔེ་བརྗོད་ཡིན་པས་ན་དེ་ལ་སྒྲ་བཅུག་བྱས་ད་གྱུར་ཟེར་ལབ་ཐུབ་ལབ་ཆོག་གི་ཡོད་ན་ལ་སྒྲ་དེ་ཉིད་དོན་ལ་འཇུག་པ་དང་མིག་བཙུམ་ཡ་རེད། ལ་སྒྲ་དེ་ཉིད་དོན་ལ་འཇུག་གི་འདུག་མི་འདུག་ད་འདུག་བསམ་བློ་བཏང་ཡ་རེད། ད་འདུག་བསམ་བློ་དེ་ཁྱོད་སོ་སོས་དཔྱད་པ་གནང་བྱས་དེ་ལ་ཡང་ལ་སྒྲ་ཅིག་བེད་སྤྱོད་བཏང་ན་འགྲིག་གི་འདུག་ན་བཏང་ཆོག་གི་ཡོད་ན་ཨ་ནི། ཡ་ད་ལ་སྒྲ་དེ་ཉིད་དོན་ལ་འཇུག་གི་འདུག་དེ་དེ་ཉིད་བེད་སྤྱོད་མ་གཏོགས་གཞན་དག་འགྲོ་ས་གང་ཡང་མི་འདུག་གཞན་དག་འགྲོ་ས་མི་འདུག་ད་དེ་ཉིད་རེད། ལ་སྒྲ་ཡི་བེད་སྤྱོད་བཏང་ཆོག་གི་ན་ད་ལ་སྒྲ་དེ་ཉིད་དོན་ལ་ཡང་འཇུག་གི་འདུག་བསམ་བསམ་རེད་ཅེས་ད་དཔྱད་པ་གནང་ཡ་རེད། དཔྱད་པས་ཤེས་ན་ངས་ཁྱེད་རང་ཚོ་ཕ་གིར་དོགས་སློང་བྱེད་ཡ་རེད་ཅེས་དོགས་སློང་བྱེད་ཡ་རེད། འོ་འདུག་ཅེས་འདི་དགོངས་པ་བཞེས་ཡ་རེད། ད་ག་རེ་ག་རེ་བྲིས་པ་ནས་འགྲིག་གི་རེད། ག་རེ་བྲིས་ནས་བུམ་པ་ལ་གྱུར་པ་རེད། ད་དེ་བུམ་པ་ལ། ད་ལ་སྒྲ་སྦྱར་བྱས་གཞན་དག་ཚིག་ལ་བལྟས་བེད་སྤྱོད་བཏང་མི་རེད། བརྗོད་བདེ་པོ་ཞེ་དྲག་ཨ་ཡོད་མེད་ཡོད་ཟེར་རེད། བུམ་པ་ལ་གསལ་བ་རེད་ད། བུམ་པ་ལ་ངེས། བུམ་པ་ལ་གྲུབ་པ་རེད་ཟེར། བུམ་པ་ལ་གནས་ཟེར་བལྟས་བརྗོད་མ་བདེ་བར་བརྗོད་རེད། མ་བདེ་བར་བརྗོད་རེད། དེ་ཚོ་བེད་སྤྱོད་བཏང་པའི་སྐོར་དུ་སོ་སོའི་ཕ་གིའི་ཐོབ་ཐང་གི་ལ་དོན་སྦྱར་བས་ན་བུམ་པར་གསལ། བུམ་པར་ངེས། བུམ་པར་གྱུར། བུམ་པར་གྲུབ། བུམ་པར་གནས་ཟེར་དུས་དེ་ཁོ་རང་ཡོངས་གྲགས་ཀྱི་བརྗོད་དེ་རེད་དང་། ཚིག་གཞན་དག་དེ་ཚོ་ལ་ཡང་ལ་སྒྲ་སྦྱར་བས་ན་ཏོག་བརྗོད་མ་བདེ་བ་རེད། བུམ་པ་ལ་གསལ། བུམ་པ་ལ་ངེས། བུམ་པ་ལ་གྲུབ། བུམ་པ་ལ་གནས། བུམ་པ་ལ་གྱུར། ཡོད་ཡོད་པ་རེད། བུམ་པ་ལ་གྱུར་འདུག་ཨ། འོ་ད་དེ་འདྲས་ཀྱི་སོ་སོས་དཔྱད་པ་གནང་ཡ་རེད་ད། འོ་འདི་དེ་ཉིད་དོན་ཚན་གཅིག་བྱས། ད་དོན་ཚན་འདི་གཅིག་ངེས་ཚར་སོང་། འདིའི་འགྲོ་སྟངས་མཁྱེན་སོང་ན་ཨ་ནི་ཆོས་ཅན་བརྗོད་པའི་སྒྲ་ཁྱེད་རང་ཚོར་ད་རྫོགས་ཡ་ཡོད་མ་རེད། གོ་རི་ར་བ་ཁང་ཁྱིམ་ལ་ས་ཆུ་མེ་ལོང་ལ་སོགས་པ་ད་ཁོ་ག་རེ་བེད་སྤྱོད་བཏང་ཉིན་ནས་ཁྱེད་རང་ཚོ་ཚིག་དེ་ཚོ་ལ་དོན་ཐོབ་ཐང་གི་ལ་དོན་སྦྱར་བྱས་ཚིག་དེ་ཚོ་བེད་སྤྱོད་གཏོང་དང་། ཁྱེད་རང་ཚོ་དཔེར་ན་ད་བ་རྒྱུགས་སྤྲོད་ཁ་ཐུག་ལ་དེ་ཉིད་དཔེ་བརྗོད་བྲིས་ཟེར་ག་དེ་ཚོ་ཅིག་བྲིས་དང་ཁྱེད་རང་ཚོ་རྫོགས་རྒྱུ་མེད་མཁན་ཆགས་ཀྱི་རེད། རྫོགས་རྒྱུ་མེད་མཁན་འགྱུར་གྱི་རེད། དེ་ནས་གཉིས་པ་དེ་ལ་ཡ་ཨ་ནི། འོ་རེད། ཆོས་བརྗོད་པའི་སྒྲ་ཡི་མཐའ་ནི། ཆོས་བརྗོད་པའི། ཡོ་ཡོ། སྒྲ་ཡི་མཐར། ལ་དོན་སྦྱོར་བའི་དེ་ཉིད། ཆོས་བརྗོད་པའི་སྒྲ་ཡི་མཐའ་ལ་ཡང་ལ་དོན་སྦྱར་གྱི་ཡ་དེ་ཉིད་ཅིག་བཟོ་རྒྱུ་རེད། ཆོས་བརྗོད་པའི། ད་ཆོས་ཟེར་དུས་སྒོ་ནས་ཁྱད་པར་གྱི་ཆོས། ཁྱད་ཆོས་ཡོན་ཏན་སོགས་ཅིག་ལ་གོ་བ་རེད། ད་དེ་ཆོས་ཟེར་ཡ་དེ། ཆོས་ཅན་ཟེར་ཡ་དེ་རང་གི་ངོ་བོ་ཁོ་རང་མིང་ཞིག་མེད། རང་གི་ངོ་བོ་སོགས་ཅིག་རེད། རང་གི་ངོ་བོ་བརྗོད་པའི་སྒྲ་ལ་ཡ་ཆོས་ཅན་བརྗོད་པ་ཟེར། ད་ཆོས་བརྗོད་པ་ཟེར་དུས་སྒོ་ནས་རང་གི་ངོ་བོ་གང་དང་གང་ཡིན་ནའི་དེ་གི་ཁྱད་པར་གྱི་ཆོས་ཡོན་ཏན། ཁྱད་ཆོས། ཁྱད་ཆོས་བརྗོད་པའི་གི་སྒྲ་ཡི་མཐའ་ལ་ཡ་ལ་དོན་སྦྱར་བྱས་ཨ་ནི་དེ་ཉིད་བཟོ་རྒྱུ་རེད། ད་དེ་ཡང་རྫོགས་རྒྱུ་མེད་ཀྱི་སྐད་ཆའི་ནང་ལ་ཡ། སྐད་ཆའི་ནང་ལུང་པ་གང་བཤད་དེ་གོ་རེད། ལུང་པ་གང་བཤད་དེ་གོ་རེད། ཨ་ལས་ད་ཁྱད་ཆོས་ཟེར་ཡ་ཅིག་ངོ་འཕྲོད་པ་བྱེད་དགོས་ར། ཆོས་ཟེར་ཡ་ཅིག་ངོ་འཕྲོད་པས་ན་འདིའི་ཐོག་ནས་ཨ་ནི་དེ་མར་བརྗོད་པའི་གི་སྒྲ་དེ་ག་རེ་ཡིན་མིན་ཤེས་ཀྱི་རེད། ད་ཆོས། ཁྱད་པར་གྱི་ཆོས་བརྗོད་པའི་སྒྲ་ཟེར་ཡ་དེ་རེད། ཆོས་ཅན། ག་རེ་ཡིན་ནའི་རེད། ཁྱད་མི་འདུག་དེ་ལ་ཡ་ཁྱད་པར་གྱི་ཆོས་ག་རེ་ཡོད་རེད། ཡག་པོ་ཡོད་རེད། སྡུག་ཅག་ཡོད་རེད། ཁྱད་པར་ཆོས་ག་རེ་ཡོད། རིང་པོ་ཡོད་རེད། ཐུང་ཐུང་ཡོད་རེད། ཁྱད་པར་ཆོས་ག་རེ་ཡོད་རེད། མཐོ་པོ་ཡོད་རེད། དམའ་པོ་ཡོད་རེད། ཁྱད་པར་ཆོས་ག་རེ་ཡོད་རེད། ཨ་ནི་གང་ཟེར་དགོས་རེད། ཕྲ་བོ་ཡོད་རེད། སྦོམ་པོ་ཡོད་རེད་པ། བྱས་ན་དེ་ཚོ་གང་ལྟར་ཁྱད་ཆོས་བརྗོད་པའི་སྒྲ་ཆགས་རེད་ད། ཁྱད་ཆོས་བརྗོད་པའི་སྒྲ། ཁྱད་ཆོས་བརྗོད་པའི་སྒྲ། གང་ལྟར། ད་ང་རང་ཚོ་དུས་རྒྱུན་སྐད་ཆའི་ནང་ལ་ཡ་ཕ་གི་ལྡོག་ཕྱོགས་ཡོད་པའི་གི་རང་གི་ལྡོག་ཕྱོགས་ཡོད་པའི་གི་ཐ་སྙད་རྣམ་གྲངས་ཤིག་འདུག་ཨང་། དཀར་པོ། ཁྱད་ཆོས་ཅིག་གཅིག་ཆོས་གང་ཡང་ཆོས་ཅན་གང་དང་གང་བརྗོད་པའི་གི་ཁྱད་པར་བརྗོད་ཡོང་དུས་སྒོ་ནས་ཁང་པ་དཀར་པོ་ཟེར་བྱས་བྱས། ཚོས་གཞི་དཀར་པོ་ཟེར་བྱས་བྱས་ཁྱད་པར་ཅིག་བརྗོད་འགྲོ་གི་ར། ཚོས་གཞི་ཟེར་ཡ་དེ་ཚོན་མདོག་ཟེར་ཡ་དེ་ཆོས་ཅན་བྱས། ཁོ་རང་གི་ཁྱད་པར་ལ་དཀར་པོ་དམར་པོ་ལྗང་གུ་སྔོན་པོ་ཟེར་འདྲ་མ་འདྲ་ཡོད་རེད་བ། རེད་བ། ད་ག་ནང་བཞིན་ཅ་ལག་རེ་བྱས་ནས་ཅ་ལག་དེ་ལ་ཡག་པོ་དང་སྡུག་ཅག་ཟེར་ཁྱད་པར་ཅིག་བཤད་ཡག་རེད། ཅ་ལག་དེ་རིང་པོ་དང་སྡུག་ཅག་རིང་པོ་དང་ཐུང་ཐུང་ཟེར་སྐད་ཆ་བཤད་ཡག་རེད། རེད་བ། ཅ་ལག་དེ་ཆེན་པོ་དང་ཆུང་ཆུང་ཟེར་སྐད་ཆ་བཤད་བསྡད་ཡག་ཅིག་དང་། འོ་དེ་ཁྱད་པར་བརྗོད་པའི་སྒྲ་རེད། དེ་ཚོ་གང་ཁྱད་པར་བརྗོད་པའི་སྒྲ་རེད་ད། ད་ག་ནང་བཞིན་ད་ཁྱད་པར་བརྗོད་པའི་སྒྲ་བཟོ་ཡ་ཡོད་མ་རེད། རིང་པོ་ལབ་སོང་ན་ཐུང་ཐུང་བྱེད་ཡོད་རེད། རེད་བ། མཐོ་པོ་ལབ་སོང་ན་དེ་ལས་དཔག་པའི་དམའ་པོ་བྱེད་ཡོད་རེད། རེད་བ། དེའི་སྐད་ཆ་དེ་ཚོ་ཚང་མ། དེའི་ཐ་སྙད་དེ་ཚོ་ཚང་མ་ད་ཆོས་བརྗོད་པའི་སྒྲ་ཟེར་ཡ་དེ་དེ་འདྲས་ཅིག་ལ་ངོས་འཛིན་ན། དེ་འདྲས་ཅིག་ལ་ངོས་འཛིན་ན། དེ་འདྲས་ཅིག་ལ་ངོས་འཛིན་གནང་བའི་གི་ཐོག་ནས་ད། ཁྱད་པར་གྱི་ཆོས་གཅིག་དཔེ་མཚོན་བཟོས་བྱས། ཨ་ནི། རིང་པོ་ཟེར་ཡ་དེ་ད་ཁྱད་པར་བརྗོད་པའི་སྒྲ་བྱས་རེད་བ། ད། ཆོས་ཅན་གང་དང་གང་ཡིན་ནའི་དེའི་གི་ཁྱད་པར་ད་རིང་པོ་ཡོད་ན་ཁོ་རིང་པོ་བྱས་བྱས་ཁྱད་པར་བརྗོད་པའི་སྒྲ་དེ་བྱས། ད་ཁྱད་པར་བརྗོད་པའི་སྒྲ་ཡི་མཐའ་ལ་ཡ། ཨ་ནི་ལ་དོན་སྦྱར་བའི་ཁ་ཐུག་ལ་ཡ། ཨ་ནི་ཁྱད་པར་བརྗོད་པའི་སྒྲ་ཡི་མཐའ་ལ་ལ་དོན་བྱེད་ཀྱི་དཔེ་བརྗོད་གཞི་གཅིག་རང་ལ་ཡ། ཨ་ནི་དཔེ་བརྗོད་གཉིས་བཟོ་རྒྱུ་རེད། ད་ག་རང་རིང་པོ་ཟེར་ལབ་ཐུབ་སོང་ན། ཨ་ནི་ཁྱེད་རང་རིང་པོ་ཟེར་ཡ་དེ་ལ་དཔེ་བརྗོད་གཉིས་བཟོ་རྒྱུ་རེད། ག་འདྲས་བཟོ་རྒྱུ་རེད་ཟེར་ན། རིང་པོ་བྱས་བྱས་ཁོ་རང་གི་མིང་མཐའ་པ་ན་རོ་པོ། རེད་བ། ཁོ་རང་མིང་གྲོགས་དུ་མ་བཟོ་བྱེད་ཀྱི་མིང་གི་མཐའ་མ་པ་ན་རོ་པོ་དེ་ལ་མིང་མཐའ་ཟེར་གྱི་རེད། མིང་མཐའ་ཡོད་པ་བྱས་བྱས་ལ་དོན་གཅིག་དེ་ཉིད་དཔེ་བརྗོད་གཅིག་བཟོ་ཡ་ཡོད་རེད། ཡང་རང་གི་ཚིག་གྲོགས་དུ་མ་སོང་མིང་མཐའ་དེ་མེད་པ་བྱས་བྱས་རིང་ཟེར་ཡ་ཁོ་རང་ལ་ལ་དོན་བྱ་བའི་ཐོག་ནས་དེ་ཉིད་དཔེ་བརྗོད་བཟོ་ཡ་ཆོག་རེད་བ། ད་དཔེར་ན་ཆ་བཞག་ན། ད་བྱ་ལས་ངོ་བོ་ཐ་མི་དད་པ་སོགས་བྱེད་ཀྱི་རེད། དེ་ཡང་བྱ་ལས་ངོ་བོ་ཐ་མི་དད་པ་རང་གི་ངོ་བོ་དད་པ་སྟོན་པའི་དོན་ཅན་ད་ཨ་ཅང་ཅང་རེད་བ། འོ་ཡ་ད། ད་དེའི་ཨ་ལས་ད་ཁོ་རང་སྦྱར་གྱི་ལ་དོན་དེ་ནས་ཁོ་རང་གི་ད་ཚིག་གྲོགས་དུ་མ་སོང་བྱེད་རོགས་པ། ད་གིན་སྔོན་ལ་ཡ་དཔེ་ཀའི་ཆོས་ཅན་བརྗོད་པའི་སྒྲ། སྒྲ་ཡི་མཐའ་ལ་ཡ་ཨ་ནི་ལ་དོན་བྱ་བའི་གི་ཨ་ནི། ཐ་མའི་གི་ཚིག་བྱས་བྱས་ཡ་རེད་བ། དེ་ག་རེ་བེད་སྤྱོད་གཏང་དགོས་པ་དེ་ནང་བཞིན་བྱས་ད་ཁོ་རང་ལས་ཡང་དཔེ་ཀའི་བྱས་དེ་ཉིད་ལ་འགྲོ་ཡག་གི་ཨ་ནི་དཔེ་ཀའི་ཚིག་ཅིག་དགོས་ཀྱི་རེད། ལ་དོན་བྱ་བའི་གཞི་ཐ་མའི་གི་ཚིག་གི་ནུས་པས་ཨ་ནི་དེ་ཉིད་ཡིན་མིན་དང་ག་རེ་ཡིན་མིན་ཁྱད་པར་བཅད་འགྲོ་གི་རེད། ད་དེ་ལ་ཡ། དཔེར་ན་ཆ་བཞག་པ་ན། ད་དུས་བདེ་བ་ཞིག་བྲིས་ནས་འདུག་ཟ་བྱས་ཨ་ལས་དུས་བདེ་བ་ཞིག་བྲིས། ད་ཁྱད་ཆོས་བྱས་དེ་ཁྱད་པར་བརྗོད་པའི་ད་ཆོས་ཅན་ག་རེ་བྱས་ད་ཐག་པ་ཟ་བྱས་ནས་ཐག་པ་དང་སྐུད་པ་ག་རེ་ཟེར་ནས་ད་དེ་ཆོས་ཅན་བརྗོད་པའི་སྒྲ་རེད། ད་ངས་ཐག་པ་ཟེར་ག་བྱས། ཐག་པ། ཐག་པ་རིང་པོ་ཞེས་ལབ་རེད་བ། ཆོས་ཅན་ཐག་པ་བྱས་ཁོ་རང་གི་ཁྱད་པར་དེ་ཨ་ནི་རིང་པོ་བྱས་བྱས་ད་ཁྱད་པར་བརྗོད་པའི་སྒྲ་ལ། ཁྱད་པར་བརྗོད་པའི་སྒྲ་འདི་ལ་ཡང་ད་ལ་དོན་བྱ་བའི་གི་ཐོག་ནས་ཨ་ནི་དེ་ཉིད་བཟོས་དུས་ཨ་ནི། མིང་མཐའ་འདི་ཡོད་པའི་གི་ཐོག་ནས་ལ་དོན་འདི་བྱ་བས་ན། གང་ཟེར་བ་རེད། ཐག་པ་རིང་པོར། རིང་པོར་བྱས། རིང་པོར། དེ་ནས་ད་ག་ནང་བཞིན་ད་ཨ་ལས་ཁོ། དང་པོ་དེ་གཅིག་བྱ་བ། རིང་པོ་ཟེར་བྱེད་དང་ཨ་ནི་རྗེས་དེ་རིང་ཟེར་བྱེད། ད་ལ་དོན་འདི་བྱ་ལ་དོན་འདིའི་ཐོག་ལས་རིང་པོ་ཟེར་མིང་མཐའ་ཡོད་པའི་ཐོག་ནས་རིང་པོར། ཨ་ནི་གར་ཆགས་རེད། གྱུར། རིང་པོར་གྱུར་པར་གདའ། རིང་པོ་ཆགས་པ་རེད་ཟེར་ཡ་དེ། རིང་པོར་གྱུར། རིང་པོར་གྱུར། ད་ག་ནང་བཞིན་ད་དེ་མིང་མཐའ་མ་བྲིས་བྱས་ཁྱད་པར་བརྗོད་པའི་རིང་ཟེར་ཡ་ཁོ་རང་མིང་མཐའ་ཕྱིས་བྱས་ལ་དོན་བྱས་པ་ན་རིང་དུ་ཟེར་བ། ད་རིང་དུ་ཟེར་ལ་དོན་ཆགས། ད་དེ་ལ་ཡ་བྱ་བ་མི་འདྲ་བ་ཆགས་རེད་མ་གཏོགས་ཅིག་གིས་ད་དུས་ད་ལྟ་བའི་བེད་སྤྱོད་དྲན་རིང་དུ་གཏོང་། རིང་དུ་གཏོང་། ཐག་པ་རིང་དུ་བཏང་། ཐག་པ་རིང་པོར་གྱུར། ཅེས་བྱས་ཏེ། ཐག་པ་རིང་པོར་གྱུར་པ། ཐག་པ་རིང་དུ་གཏོང་། ཞེས་བྱས་སྐད་ཆ་ག་རེ་བཤད་པ་ཡིན་ན་དེ་གཉིས་བེད་སྤྱོད་མ་གཏོགས་འགྲོ་ས་ཡོད་མ་རེད། ཐག་པ་རིང་དུ་བཏང་། ཞེས་བྱས་སྐད་ཆ་ནི་ད་དེ་སྐད་ཆའི་འགྲོས་ན་ཡོད་ཡོད་པ་རེད། རང་ད་ག་ནང་བཞིན་ཆེན་པོ་ཆུང་ཆུང་ག་རེ་བེད་སྤྱོད་བཏང་བ་ནས། ཁོ་ཅིག་ཡོན་ཏན་ཆེ་རུ་ཕྱིན་བཞག་ཆེ་རུ་ཕྱིན་སྐད་ཆ་ན་ཡོད་པ། ཆེ་རུ་ཕྱིན། ཆེ་རུ་འགྲོ། ཆེ་རུ་སོང་། བྱས་བྱས་སོང་འགྲོ་ཕྱིན་བཏང་དེ་ཚོ་ཆེ་རུ་བཏང་ཟེར་ཡ་དེ་བཏང་གཏོང་དུས་གསུམ་ག་རེ་བེད་སྤྱོད་བཏང་ནས་འགྲིག་གི་རེད། དུས་གསུམ་ག་རེ་བེད་སྤྱོད་བཏང་ནས་ཁོ་དེ་གི་མཐའ་མའི་བྱ་ཚིག་དེ་ནི་ཨ་ནི་མ་འོངས་པ་བཏང་ད་ལྟ་བ་ལ་གཏོང་ཨ་ནི་དུས་འདས་པ་ལ་བཏང་བྱས་ཨ་ནི་སྐུལ་ཚིག་བེད་སྤྱོད་བཏང་བས་ནས་གང་ལྟར་དེ་གཉིས་བེད་སྤྱོད་རེད། ཨ་ནི་འགྲོ་ཟེར་ཡ་དེ་ལ་ཨ་ནི་ཆེ་རུ་འགྲོ་བར་འགྲོ་རྒྱུ་རེད་ད། ཆེ་རུ་འགྲོ་གི་འདུག་ག་ཆེ་རུ་ཕྱིན་པ་རེད་ད་ཟེར་དུས་འདས་པ་ཨ་ནི་ཆེ་རུ་སོང་ཞེས་ཟེར་ཡ་ཅིག་འོ་དེ་འདྲས་རེད་ཅེས་ད་སྐུལ་ཚིག་བེད་སྤྱོད་བཏང་པས་ན་ཆེ་རུ་སོང་ཟེར་ཡ་ཅིག་རེད་བ། བྱས་ཙང་དེ་ཚོ་ག་རེ་བེད་སྤྱོད་བཏང་པས་ནས་གང་ལྟར་ཆེ་རུ་བཏང་ གཏང་རྒྱུ། ཆེ་རུ་གཏང་རྒྱུ་ཡིན། མ་འོངས་པའི་བརྗོད་པ་དང་འབྲེལ་བའི་དེ་ཉིད་ཆེ་རུ་གཏོང་གི་ཡོད། དུས་ད་ལྟ་བ་ད་ལྟ་བའི་བརྗོད་པ་དང་འབྲེལ་བའི་དེ་ཉིད་ཆེ་རུ་བཏང་བ་ཡིན། དུས་འདས་པའི་བརྗོད་པ་དང་འབྲེལ་བའི་དེ་ཉིད་ཆེ་རུ་ཐོངས་ཤིག་དུས་ཁ་སང་སྐུལ་ཚིག་དང་འབྲེལ་བའི་དེ་ཉིད་བེད་སྤྱོད། འོ་དེ་ནང་བཞིན་བྱས་ཀྱི་གང་ལྟར་བརྗོད་པ་དེ་དུས་གསུམ་དང་འབྲེལ་བའི་ཐོག་ནས་བྱས་སླེབས་ཡོང་གི་རེད། ཁོ་རང་བརྗོད་པ་ཁོ་རང་ཨ་ནི་ག་རེ་ཆགས་སོང་། དེ་ཉིད་རང་ཆགས་འདུག་འོ་དེ་ཉིད་བྱས་ཀྱི་འདུག་བྱས་ཀྱི་གང་ལྟར་རིང་པོར་གྱུར་ཟེར་ཡ་ཞིག་དང་རིང་དུ་གཏོང་ཟེར་ཡ། ད་གང་ལྟར་ཁྱེད་རང་ཚོ་གི་ད་དཔེ་བརྗོད་ལ་ཡ་ད་ཅིག་གི་ཕ་གི་ཁྱད་པར་བརྗོད་པའི་གི་སྒྲ་ཡག་པོ་སྡུག་ཅག་ཟེར་ཡ་དང་ཅིག་གི་དཀར་པོ་ནག་པོ་ཟེར་ཡ་དང་ཁྲ་བོ་སྦོམ་པོ་ཟེར་ཡ་དང་ཅིག་རྣམ་གཞག་མང་པོ་ཅིག་ཡོད་རེད། དེ་ཚོ་ཁྱེད་རང་ཚོ་གང་ཐུགས་ལ་ངེས་ཀྱི་རེད། ཐུགས་ལ་ངེས་ཀྱི་ཡོད་ཙང་འདིའི་ཐོག་ནས་ཁྱེད་རང་ཚོ་ལམ་སང་ཨ་ནི་ཅིག་ཕ་གི་མིང་མཐའ་ཡོད་པའི་གི་ཐོག་ནས་བྲིས་ཡོང་དུས་སྒོ་ནས་གྱུར་ཟེར་ཡ་ལ་སོགས་པ་དང་། ད་ལྟ་མིང་མཐའ་མེད་པ་ཅིག་བྲིས་ཡོང་དུས་སྒོ་ནས་ཨ་ནི་བཏང་གཏོང་འགྲོ་ཟེར་ཡ་ཅིག་སྐད་ཆ་ནས་བཤད་བསྡད་ཡ་ཆོག་དེ་ཚོ་གང་དང་དོན་དམ་དེ་ཉིད་བེད་སྤྱོད་ཆགས་འགྲོ། དེ་ཉིད་བེད་སྤྱོད། སྤྱིར་བཏང་སུམ་ཅུ་པའི་གཞུང་ནང་ལ་ཡ་གཅིག་གསུངས་བསྡད་ཡ་དེ། ཁ་སྐད་འགྲོས་དང་བསྟུན་ཅིང་སྐད་ཀྱི་འགྲོས་རྣམས་འབེལ་འབེལ་ལྷུག་ལྷུག་ཡོད་པའི་སྐད་ཆ་དེ་ཚོ་ཚུར་ཅིག་མཁོ་སྒྲུབ་ཅིག་གནང་བྱས་དེ་ཚོ་སོ་སོ་ལ་ཡ་ཨ་ནི་སྡེ་ཚན་རེ་ཞིག་བཅད་བྱས་མིང་ཞིག་བཏགས་ཀྱི་འདུག་ཟེར་བ། དེ་ཉིད་ཞེས་གསུངས་ཡོང་དུས་སྒོ་ནས་སྐད་ཆ་ནང་བཤད་ཡ་ཁྱོན་ནས་མེད་མཁན་དཀོན་པོ་བཟོ་འདྲ་ཆགས་བསྡད་པ་དེ་འདྲའི་གཅིག་པུ་གང་ཟེར་བ་རེད། ཁ་སྐད་འགྲོས་ལ་ཡ་བསྟུན་བྱས་འདུག་བྱས་བྱས་ཨ་ནི། སུམ་ཅུ་པའི་གཞུང་ནང་ནས་ཨ་ནི་ཅིག་སོ་སོ་སོ་གི་སྡེ་ཚན་མིང་ཞིག་བཏགས་ཡོང་དུས་སྒོ་ནས་ང་ཚོ་སྐད་ཀྱི་འགྲོས་ནང་འབེལ་འབེལ་ལྷུག་ལྷུག་ཅིག་ཡོད་དགོས་ཀྱི་རེད། ཡོད་དགོས་ཀྱི་རེད། ཁ་ཤས་དེ་ཉིད་བེད་སྤྱོད་དེ་ཅིག་དཀོན་པོ་ཞེ་པོ་ཅིག་ཡིན་བསྡད་པའི་བཟོ་འདྲ་ཅིག་དང་། ཅིག་ཉུང་ཤས་ཅིག་ལས་མེད་པའི་བཟོ་འདྲ་ཅིག་ཁ་ཤས་བསམ་བློ་བུ་སུ་ཏོག་པོ་བཏང་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་པས་ན་དཔེ་བརྗོད་ཉུང་ཤས་ཅིག་དང་རེ་ཟུང་ཅིག་མ་གཏོགས་མེད་པས་ན་འདི་སུམ་ཅུ་པའི་གཞུང་ནང་བཤད་ཡག་གི་དོན་ཚན་གཅིག་ཆགས་ཀྱི་མ་རེད། དོན་ཚན་ཆེན་པོ་གཅིག་ཆགས་ཀྱི་མ་རེད། ད་ལྟ་དེ་ཉིད་ཟེར་ཡག་དེ་ཕ་གིའི་དོན་ཚན་ཆེན་པོ་གཅིག་ཆགས་ཚར་བ། ལ་དོན་དོན་གྱི་འཇུག་ཡུལ་གྱི་དོན་ཚན་ཆེ་ཤོས་གཅིག་ཆགས་འདུག་འདི་ཡིན་དུས་དེའི་ནང་ལ་ད་ཁ་སྐད་ཀྱི་འགྲོས་ནང་ད་ལུང་པ་གང་བཤད་རྒྱུ་ཡོད་པ་ཅིག་ཐུ་མིས་མཁྱེན་དགོས་རེད། ཐུ་མིས་མཁྱེན་དགོས་རེད། དེ་ཚོའི་སྡེ་ཚན་དེ་ཚོ་ང་ཚོ་གཅིག་ཨ་ནི་ཅིག་བསྡུ་རུབ་ཟེར་ནས་མི་འདུག་གང་ལྟར་མཁོ་སྒྲུབ་གནང་བྱས་དེ་ཚོའི་ཐོག་ལ་ཨ་ནི་ཅིག་དགོངས་པ་བཞེས་བྱས་དེ་ཉིད་ཟེར་ཡ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་དེ་ཉིད་ཟེར་ཡ་དེ་ཁྱེད་རང་ཚོ་རྣམ་དབྱེ་གང་གའི་ནང་དེ་ཉིད་བེད་སྤྱོད་ཉུང་ཤོས་རེད་ཟེར་ཡ་ཁ་ཤས་ཤིག་ང་དེ་འདྲས་གོ་མྱོང་ཡོད། དེ་ཉིད་བེད་སྤྱོད་ཉུང་ཤོས་རེད་ཟེར་ཡ་ཅིག་བཤད་བསྡད་ཡ་ཅིག་འདུག་འདི་ཚོ་གཉིས་བྱས་ད་ཁོ་ཅིག་བསམ་བློ་དཔེ་བུ་སུ་དོག་པོ་རེད་ད་བསམ་བློ་གང་སོང་རེད་ཆུང་ཆུང་རེད་བཏང་རེད་བ། ཐུ་མིས་དེ་འདྲས་དགོངས་པ་སྐྱོ་རུ་བཞེས་ཡོད་མ་རེད། རྒྱ་ཆེན་པོ་ཞེ་པོ་བྱས་དེ་འདྲས་ཅིག་ལས་ཨ་ནི་དེ་ཉིད་ཟེར་སྐད་ཆ་སྡེ་ཚན་ཤུགས་ཆེན་པོ་ཞེ་པོ་བཤད་བསྡད་ཡ་ཅིག་དེ་ཉིད་ཀྱི་སྐད་ཆ་བཤད་བསྡད་དགོས་རེད་གསུངས་བསྡད་ཡ་ཅིག་རེད་བ། ཆེ་རུ་ཕྱིན་ཆེ་རུ་བཏང་ཆེ་རུ་འགྲོ་འོ་ཟེར་ཡ་ཅིག་ད་དེ་ཚོ་ཆུང་ཆེ་ཆུང་རིང་ཐུང་དཀར་ནག་ད་ག་རེ་བཤད་པ་ནས་འདིའི་ཐོག་ལ་གཅིག་བཟོ་རྒྱུ་རེད། འདིའི་སྔོན་ལ་ཡང་དེ་ཅིག་ཆོས་ཅན་བརྗོད་པའི་གི་སྒྲ་ཡི་མཐའ་ལ་ཡང་ལ་དོན་བརྗོད་པའི་དེ་ཉིད་ཟེར་ཡ་ཅིག་སྐད་ཆ་བཤད་སོང་བ། དེ་ལས་ལུང་པ་གང་བཤད་རོགས། དེ་ལས་ལུང་པ་གང་བཟོ་ཡ་རེད། སྡེ་ཚན་གཉིས་པ་དེ་ལས་འདོད་པ་གང་ཡིན་བཟོ་རྒྱུ་རེད། ད་ད་ག་ནང་བཞིན་སྡེ་ཚན་གསུམ་པ་བཞི་པ་ལྔ་པ་དྲུག་པ་ཟེར་སླེབས་དུས་དེ་ལས་མང་འོ་ཙི་ད། སྐྱོན་ནི་ལ་དོན་འཇུག་ཡུལ་དོན་གྱི་འཇུག་ཡུལ་དེ་ཆ་ཚང་དེ་ཉིད་རེད་ཅེས་མེད་འགྲོ་བསམ་བསམ་རེད་ཅེས་བསམ་བློ་བཏང་ནས་གཏོང་རྒྱུ་ཡོད་ངེས་རེད་ཅེས་རེད། བན་བོན་ལུགས་ལུགས་རེད་ཅེས་རེད་ད། འོ་འདི་དགོངས་པ་བཞག་དགོངས་པ་བཞག་བྱས་ཨ་ནི་དེ་ནས་ད་དཔེ་ཅན་དེ་རེད། དེ་ཉིད་ཕ་གིའི་ཅིག་ནང་དོན་དུ་མ་སོང་སྡེ་ཚན་གཉིས་དེ་མ་ཞུས་པ་རེད། ད་དེ་རེད་ད་ག་མཚམས་བཞག་བྱས་ཨ་ནི་དེ་བ་དེ་ཚོ་སང་ཉིན་མ་ཞུ་བྱས།